དྲང་དྲང་བཤད་སོང་ཙང་། ལ་ང་མི་རང་སྐྱོན་མ་ཤོད་ཨ་ས་ད། ཨ་ཙི། སོ་སོས་བཤད་མགྱོགས་དང་ངའི་སྐྱོན་མ་ཤོད་ཨ་ག་དུས་ཟེར་རེད་ད། ཨ་མ་ན། སྐད་ཆ་དྲང་པོ་བཤད་ཡོད་ཙང་ཁོང་ཚོས་ཨ་མ་ན་ཡིད་ཆེས་བྱེད་འདུག་གོ། ཡིད་ཆེས་བྱས་ཙང་ཨ་འོ་དེ། ཕ་རྒྱུ་དང་ཇུ་ཇོ་ན། ང་དེ་ཅི་ལ་དུ་སུ་རྒྱུ་འོ་དེ་ཕ་རྒྱུ་དང་ན། ཨ་མ་ན་དྲང་པོ་ཤོད་ས་ཉེས་དང་ཉེས་ལུགས་འདི། ཉེས་དང་ཉེས་ལུགས་ཟིག་མེད། དེ་ཨ་རུ་ཉེས་ཆད་དེ་གི་འདྲེ་དོ། ཡ་དཔལ་འབྱོར་རྣམ་པའི་སྐོར་ཤོད་ཟེར་འདི་འདྲ་ཆ་རེད། ཨ་ལབ་ད། ཉེས་ཆད་ཉེས་དང་ཤ་ལབ་ཡིན་ན་འགྲོ་གི་འདུག་ཡག་པོ་འདུག་ཨ་ཉེས་དང་ཤ་ཉེས་ཆད་དེ་གོན་ཆད་ཉེས་ཆད་དེ་གང་ཙག་ཏུ་ཞེ་དྲག་གྱོད་འོག་ཁྱེད་མ་སོང་བ། འགྲོ་གི་འདུག་གནས་ཆད་གང་ཚོང་མཚན་གྱི་དུ་བ་ཚེ་ཡོད་ཉེས་སུ་ཅིག་ཁོང་ཚོ་ཅི་ད་ཅི། འདི་ག་ཨ་མའི་འདི་རེད་སྐད་ཆ་དྲང་པོ། ཨ་ཁྱེད་ཚོ་ངས་བཤད་མགྱོགས་སྐད་ཆ་ཡིད་ཆེས་བྱིན་ལོ། ངས་དང་པོ་བྱས་ཙང་དང་པོ་ཅུ་ཅོག་གི་འདིའི་སྒང་ལ་དུ་འདོ་ཅི་ཡོག་ག་དྲུག་གི་མ་ཡོག་མི་ཤོད་ཨ་མ་ཚིག་གི་ཟིན་འདུག་ག་ཚིག་གི། ཀ་མ་ལི་འདི་ཅི་མི་ཤོད་གོན་མ་སོང་། འོ་དེ་ཚིག་གི། ཁྱེད་དུས་ཙམ་པ་ཀྲེམ་ཏོག་ཁབ་ཆེ་འདི་སྟབས་ཚིག་དང་འདྲེས་ཡོད་དེ་འདུག་ག་ཅི་ད་འགྲོ་བ་བྱུང་ནི་ཡང་པོ་ར་ཆེ། འོ་རེད་ཤག་ཅི་ཟ་ཨ་འགྲོ་གི་འདུག་མཚན་གྱི་དུ་བ་ཚུ། འགྲོ་ཁུ་ཚིག་ཡོད་ཉེས་སོ་ཅིག་གི། འོ་དེ་བྱེད་ལ། ཨུ་བྱས་ཙང་ངས་འདི་ག་འདི་ཙག་ཏུ་ཞེ་དྲག་མ་སྐྱོ་ད། ཡ་ཡ། ཁ་སང་། ངས་གང་དེ་ཕོ་གི་ཅིག་གུང་གོ་ར། ཕོ་གི་ཅིག་གི་ག་བ་ཚོས་རེད། ཀ་པ་ལི་ངའི་ལ་འཇོག་དེ་ཅིག་འོ་དེ་གོན་ཨ་འདི་ག་འདི་དེ་པམ་པ་ཏི་ཡ་དེ་གོན། ས་ད་ཤ་ཕོ་གི་འོ་དེ་གོན་རྗེས་ཨ་ནི། ཞོར་ཞིག་ཏུ་དེ་མཚན་གྱི་བ་ཚོ་ཚིག་ཡོད་ཉེས་སོ་ཅིག་ཡོད། བྱས་ཙང་འདི་ག་ཙག་ཏུ་ཞེ་དྲག་གྱོད་རྒྱུ་མི་འདུག་ད་ཡ་ག་སྐྱིད་དུ་བ་ར་ཅིག་ཡིན་ན་ཁུར་བཅུག་གོ་གོ་ནས་ཚིག་བ། ཡང་པོ་འདུག་ག་ལེ། ཡང་པོ་འདུག་ལ་ཚིག་བ། གོང་གུ་གོན་ནི། འགྲོ་གི་ཡོང་བ་འདི། དེ་ཉེས་ཆད་དཔལ་འབྱོར་རྣམ་པའི་ཐོག་ལ་འདི་ཞིག་རེད་ར། ད་འདི་དཔལ་འབྱོར་རྣམ་པ་དངོས་གནས་རང་དགོན་དགོན་གཉེར་རང་གི་ངོས་ཀྱི་འདིར་ད་སྐད་ཆ་དྲང་པོ་དྲང་བཞག་ད་ཤ་འདི་དགོན་འདི་འོ་དེ་བྱས་ཙང་ངས་འོ་འདི་བྱེད་ཀྱི་ཡིན། ཨ་ཅག་ཉེས་ཆད་འོ་དེ་ཚོ་གནང་ན་མི་འདུག་ཨ་མ་རང་དགོན་འཇོག་དེ་ཁྱེར་ཡོང་ག་ཨ་མ་རང་དགོན་འཇོག་དེ་ཁྱེར་ཡོང་ག་ཁོང་ཚོ་གཅིག་སྟོན་འདུག་སེ་ལ་སི་མ་བཅོས་རྗེས། ཀུར་གཅིག་དགོས་འདུག་ཨ་ཅག་ནང་ཀུར། དཀར་པོའི་སུ་དགོས་ཞེས་དུབ་དུབ་དང་། དཔེ་ཐོག་དེ་ཡག་པོ་འདི་ག་རེ་ཆེ་ཆུང་ཡག་པོ་ཞིག་བྱས་ཤག་སྤུ་ཡོད་མགྱོགས་དེ་ཡང་ལོས་འདི་བྱས་ཡོད་ཅེས་དང་དེ། དེ་དུ་ཅན་ཀྲུང་རེད་དོ། འོ་རེད། དེ་དགོན་དང་གང་འཛོམས་རྩ་ནས་ཨ་ནི་གྲོས་ཁོ་འོན་ཅེ། ཨ་ཚི་ཡིན་དགོས། བྱས་ཙང་འདི་ག་འདི་ཐུག་མ་ཡོད། ཁོ་སྤྲོ་པོ་བྱས་ཙམ་ཞུ་ཡང་པོ་རུ་འདུག་གྲོ་ཞིག་ཐུག་པ། ཡང་པོ་བྱས། ཡང་པོ་བྱས། ཨ་མའི་ཉེས་ཆད་དེ་ག་ང་ནི་ཁོས་འདི་ན་ལས་ཆུང་ཁྱེད་ཡིན་ཀ་ཏ་ར་ཞིག་འདུག་ཇི་གོ་ཅི་འདྲ་ཞིག་མི་འདུག་ནི་ཡང་། ཉེས་ཆད་མང་དག་ཆོད་ཅིང་། ད་འདི་ཇི་གོ་དེ་ལོ་སར་ཞིག་ཁྱེའུ་རེད་ཁྱེའུ་མི་འདུག་གས། ཟེར་བ་ཨ་ཁྱེའུ་མི་འདུག་འདི་ག་ཙག་ཏུ་ཞིག་ར་མི་ཁྱེའུ་ད། མི་ཤོད་ཚིག་ཡོང་གི་བྱས་དེ་གྲོ་ཞིག་འདུག་གྲོ་བོ་བྱས་ཡང་པོ་བྱས། ང་ཚོས་འགྲོ་དེ་ལ་ནི་ཡང་པོ་ཡང་པོ་རེ་བྱས་པས་སོ་བྱས། ཁོ་ནི་འདབ་ཚིག་གི་ནི་ལས་ལྟེ་བའི་ཁོ་རའི་སེབ་དེ་ན་ཆུ་རེད། ཨ་ང་ཚོ་ས་ནས་ཨ་ནི་ཚོ་གྲོ་ཁུང་གི། ཨ་འདི་ག་འདི་ཅི་ལས་གོ་ཡ་མི་འདུག་ཉེ་ཆར་ཅི། དེ་ཐར་མགོ་ཕྱིན་ནས་ལས་འོ་དེ་ཁྱེད་བྱས་ཕྱིན་ནི་ཡག་པོ་ཡོང་པ། རེད་ཨ་ནི་ལྟེ་བའི་ནང་དེ་བླུགས། བླུགས་བྱས། ལྟེ་བའི་མ་མི་ནང་དེ་བླུགས། ཨ་འདི་ད་ག་ཁྱེད་བྱས་ཕྱིན་ད་གས་བྲིས་པ་ཆུ་ལོག་འགྲོ་འདུག་ཉེ་ཆར་དེ་ཡག་པོ་ཚུད་འདུག་ཉེ་ཆར་ཁ་ཤས་སྦོ་ལོ་བྱས་ཡང་སྟབས་ཚིག་མགྱོགས་ཁག་བྱས་ཨ་ནི་འདི་ཅིག་འདུག་ག་རེ། དྲོད་ཞེ་དྲག་མ་ཁྱབ་མ་ཁུག་བྱས་ཨ་གབ་བཀྱག་ཅིག་དེ་འདུག་ད་དེ་ག་འདུག་དེའི་གོ་ནི་ཕ་ཚོ་ཨོ་ལྟོས་ཞེ་དྲག་བ་ཡ་མེད་བྱས། ཤི་ཉེ་ཉེས་ཆད་ཞིག་སྐྱོ་འོག་གོ་རེད། རེད་ཨ་མའི་ཉེས་ཆད་བང་སྒྲིག་བྱས་དེ་ནས། ད་དང་། དེའི་གང་དེ་དོན་དུ། ཡང་། ཀམ་པ་ནི་དེ་སྐྱེ། ད་ཤ་ནི་དེ་ཉེ་གོ་ཕོ་གི་དེ་ཇི་གོ་ཞིག་ཏུ་ཨ་མ་ཕོ་གི་དེ་ལ་ནི། དུ་ངོ་། མམ་དེ་ཨེ། འོ་དེ། འོ་རེད། ཤི་ཁ་ཅིག་ཡིན་ལོ་དེ་ལས་དེ་དེ་ནང་བཞིན་ཡང་པོ་འདུག་མི་འདུག་བྱས་ཙང་བློ་བཟང་ཞིག་ནི་ཡུལ་ཨ་མས་ཉེས་ཆད་ཞིབ་ཅིག་གོང་རེད། ད་རེས་ཕི་ཅི་བོ་ཀོན་ཙང་སློབ་མ་དེ་ཉེས་སོ་འདུག་ཁྱེའུ་མི་འདུག་གས། ད་འོ་དེ་གཉིས་མི་ཤོ་མེད་ཡ་དེ། འདི་དང་འདི་གང་ལ་ཀམ་པ་ལི་གྲབས་དེ་མི་ཤོ། འདི་ཡང་པོ་བྱས་ནས་ལོས་དྲོ་པོ་བྱས་ཁོ། ལས་ལ་མ་འདེ། ཡང་པོ་བྱས་སུ་དྲོ་པོ་བྱས། ཨ་ཁྱི་དུས་ཆུ་ལོག་ཁྱི་དུས་ཁྱི་དེ་ཚོ་དུ་མདོ་ལྟེ་བས་སེབ་ཅོ་རེ། ལྟེ་བས་དེ་ན་འདེ། ཆུ་བོ་ཆུ་ཚན་འགྲོ་དུས་ཁྱི་ཡ་ཡིན་ད་ཨེ། ཆུ་བོ་ཆུ་ཚན་འགྲོ་དུས་ཁྱི་ཡ་ཡིན་ད་ཨེ། ཆུ་ཚན་དང་དུ་བ། དུ་བ་ཆུན་ཆེན་སུ་ར་འདི་ཞག་གོ་དེ་ཡ་འདི་བྱས་ནི་ཡ། ལྟེ་བས་ན་འདི་ལྟེ་བས། ཁྱི་དང་ཆུ་ར། ཉེས་ཆད། ཤིང་། ང་རང་ཚོ་ཉལ་ཆས་འཁྱེར་ནས་ཐུག་པ་བྱས། དྲོད་ཞེ་དྲག་མ་གཡུག་བྱས། གཅིག་འགྲོ་དུས་མ་གིའི་ནང་ཡང་མ་ལྷུང་བྱས། ད་ནས་དེ་ཁོ་ཚོ་སྟབས་ཚིགས་ཀྱི་ལྟེ་བའི་ནང་དེ་བླུགས་བྱས། ཐོག་ཅིག་ཡོད་ད་ཁོ་གཙང་མ་ར་བྱས། སུན་ཐུང་ཤིང་ཉལ་ཆས་དཀར་པོ་རེད་དོ། དེ་ཚང་ཉལ་ཆས་དཀར་པོ་སོང་ཙང་ཡང་ཁོ་འདི་བྱས་མ་ཟིན་པས། དྲག་པོ་ཁོ་མ་ཟིན་པས། ཡང་ཕི་འདི་མ་བྱས་ནི་མེད་མ་རེད། དེ་བས་དེ་ན་ལུག་ད་ཞུ་བ་ཆུ་ཚན་དང་ཨམ་ན། འདི་ན་ལུག་ད་ད། ཆུ་ཚན་དང་ད་དེ་དུས་དུས་ན་ལུག་ད་གུ་ཡངས་སི་སི་རེད་ཤག་དེ་ན་ཉལ་ཆས། ཁོ་ཉལ་ཆས་ཕི་ཐུབ་ཐུབ་ས་ཐུབ་པའི་མེད་བྱས་ཡངས་པོ་བྱས་དྲོ་པོ་སོང་ཙང་འདི་ན་ལྟེབ་རྩིས་རྒྱུ་བྱས་ལུག་ད་ཡག་ཆུ་ཆུ་གི། ཉལ་ཆས་ཕི་བླུགས་བྱས་དོན་དག་གཞན་དག་ཅིག་བླུགས་ཆོག་ག་དོ། དེ་སུ་དེ་འོང་། ཕི་ག་དེ་ན་འདི་དག་དག་གང་སི་ཆགས་མི་འདུག་ག་ཕི་སྟབས་རྩིས་རྒྱབ་དང་འདིར་ཡང་ལས་ཙི་ལས་བ་མར་མ་དགུན་དུས་ཆེན་པོ་ར་བྱས། ཡང་ཡངས་པོ་བྱས་དྲོ་པོ་བྱས། ཨམ་ན་འོ་དུ་ཞུ་བ་ཆུ་ཚན་དུ་བ་འགྲོ་དུས་ཁྱི་ད་ལ། འོ་འདི་འགྲོ་དུས་ཁྱི་འོང་མི་སོང་། ཨ་ད་འདི་ཉལ་ཆས་དེ་ཕི་ཉིམ་དོ་ཡ། སོ་སོ་སྔས་མགོ་ལས་ཙི་དེ་ན་ལུག་ནས་ཆུ་བ། ངོ་ཆུ་བ། སྔས་མགོ་འདི་བླུགས་ད་ད་རེད་ཨ་མ་རུ་ཅའོ་སྔས་མགོ་འདི་བླུགས་ད་ད་རེད། འོ་དེ་འོ་དེ་བླུགས། དེ་བླུགས་བྱས། ངའི་པར་དུ་དེ་ཁྱེར། ཁྱེར་བསྡད་པ་བྱས། ཆེན་པོ་ཡག་པོ་ཆེ་འདུག་ཤི་ད་ཉི་ཨ་མོ་ཚོ་ཁ་ཆུ་དགོན་པར་འགྲོ་དུས་ཙམ་པ། བེད། དེ་ཅི་དེ་ཡོང་ག་རེ། ཉལ་ཆས་ཨམ་ན་སྦོ་ལོ་མང་པོ་ཅིག་འདི་ཁྱེར། མོ་ཊའི་ཧོ་བའི་ཞང་ལུ་ཆུ་ལུ་མ་ཆུ་བྱས། ཨ་དེ་ན་ལུག་ད་ཁོ་ལྟེབ་རྩིས་རྒྱབ་ནས་རྒྱབ་དེ་སུ་ད་ད་འདི་ཉལ་ལིན་ཉལ་ཆས་དེའི་སྒང་ལ་དུན་དུན་ཉལ་ཆས་པ་ར་དེ་གཅིག་དགོས་འདི་ནས་དེའི་སྒང་དུན་དུན་དེ་གཅིག་དགོས་གཅིག་དགོས་ད་ད་འདི་དེ་གཅིག་དགོས་དགོས་འདི་དགོས་གཅིག་ཚིག་གིས་སི་ད་ནས་ཁོ་ཡངས་པོ་བྱས་དྲོ་པོ་སོང་ཙང་ཁ་ཤས་ཁ་ཤས་ཀྱི་ཉོ་སྟངས་ཤིག་མི་འདུག་སུའོ། དེ་རིང་འོ་དེ་དེ་བྱས་བྱས་ཐེར་ཀོ་འོ་དེ་བཞག་འོ་བསམ་བྱུང་། ཕི། གོལ་གོན་དེ་ག་འདི་ཕོ་གོས་མམ་དེ་གོན། དེ་ག་འདི་ཀམ་པ་ལི་གཅིག་གོན་པའི་མཚན་དཀྱིལ་དེ་གཅིག་ཚིག་ཡིན་མགོ་དྲོད་ཁུག་བྱས། ལས་ཡར་ལངས་བྱས་ཉལ་ཆས་ཕར་བཤུས། ཁྱིམ་ནང་ཁ་ཕྱེ་བྱེད་རྒྱུ་བྱས། གཉིད་སྐོར་ཁུག་མ་བྱུང་ང་ཚིག་བྱས། ཞུ་གོ་ད་འདས་དུ་གོན་རྒྱུ་མི་འདུག་ག་དེ། དྲོད་ཁུར་ཞིག་ཅི་འདུག་བསམ་བྱུང་། དུ་ཁོ་དྲོད་ཆེན་པོ་བྱས་འདི་ན་བླུགས་བྱས་ཁྱེར་དེབ་བྱས་ཨན་སུ་ལྟེབ་རྩིས་ཡོད་ན་ཡང་ཁོ་ལས་ཅི་ལས་མ་རེད། འོ་མི་འདུག་བྱས་ཙང་། དེ་ནས་ཨམ་ནག་ཉལ་ཆས་ཁོ་སྦོ་ལོ་པ་ཞིམ་དེ་ཧོ་པའི་ཤང་ན་མ་ཆུབ་བྱས་བྱས་པའི་ཁང་བྱས། མམ་འདི་མཐུག་པོ་ཞིག་བརྗོད་དོ་ག་རེ་ན་སྤྲིན་པའི། ག་རེ་ན་མཐུག་པོ་ཞིག་བརྗོད་དོ་དེ། ཨ་ཡང་ཁོ་ར་འདི་རྒྱབ་ཤི་འདི་སྤྲོ་པོ་སོང་ཙང་ཡང་འདི་འཇམ་པོ་རེད་འདུག་པ། ང་འོ་དེ་བཙུགས་སུ་གོན་ཁོ་གཉིས་སུ་གཅིག་ཡིན་ཞིག་ད་ད་འདི་དེ་ཡང་གུ་བྱས། དྲོད་ཁུག་བྱས་འོ་ཅི་འདུག་ད། ད་ཕི། ཕྱི་ལོགས་འགྲོ་དུས། ཁྱེད་སྟབས་བདེ་པོ་ཞིག་བྱུང་།